དེ་ཡང་བོད་ཤིང་འབྲུག་ལོའི་ལོ་གསར་ཚེས་1་ཉིན་སྔར་སྲོལ་བཞིན་བླ་མ་ལོ་གསར་ཞེས་འབོད་སྲོལ་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ནས་རང་གི་བླ་མ་དང་དགེ་བའི་བཤེས་གཉེན་མཇལ་བ་དང་། དེ་བཞིན་དགོན་སྡེ་ཁག་ཏུ་མཆོད་མཇལ་དང་ཕྱག་འཚལ་སྐོར་སྐྱོད་སོགས་གནང་སྟེ། བོད་པའི་ལོ་གསར་ཚེས་1་ཉིན་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རིང་ལོ་གསར་ཚེས་པ་1་ལ་དགོན་པ་མཆོད་མཇལ་ཞུ་བར་འགྲོ། ཨ་ནི་སྨོན་ལམ་རྒྱག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡིན། སེམས་པ་ཨེ་དཔེ་སྐྱིད་པོ་ཞེ་པོ་འདུག་དཔེ་དམིགས་བསལ་གྱི་སེམས་པ་སྐྱིད་པོ་བྱུང་སོང་། ད་སོ་སོ་སྐད་ཅིག་ཡིན་ནི་མ། རྩ་བའི་བླ་མ་ལ་སོགས་པ་ལ་ཨ་ནི་མཁན་པོ་མཁན་ཟུར་ལ་སོགས་པ་ཚང་མ་ལ་ནི་ཕ་ཨ་ནི་ཁམས་ཚན་དེ་ཚོ་ཚང་མ་ལ་ནི་མཇལ་ཁ་ཞུ་ཡ་གི་ཨ་ནི་དེའི་མཚམས་ནས་ནི་མཇལ་ཁ་ཞུ་ཡ་དེ་འདྲ་ཅིག་བྱེད་ཀྱི་རེད། ཨ་ནི་དེ་འདྲ་འགྲོ་ཞུ་ཡ་ཡིན། ཨ་ནི་ད་ང་རང་ད་ཨ་ནི་ག་རེ་ཟེར་ན་ད་ཞོགས་ཀས་ཀྱི་ཨ་ནི་དེ་ཚོ་ཚང་མ་ཚར་བྱས་ཨ་ནི་ད་ཨ་ནི་གྲྭ་ཚང་ལ་ཡ་མཆོད་མཇལ་ཞུས། ཨ་ནི་སོ་མཁན་ཟུར་བླ་མ་ལ་ཚོ་ལ་ཨ་ནི་མཇལ་ཁ་ཞུ་ཡ་པ། ཨ་ནི་དེ་འདྲ་ཞིག་བཅར་ཡ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ལོ་གསར་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ནད་མེད་ཚེ་རིང་། ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་བའི་ཨ་ནི་བཀྲ་ཤིས་སྨོན་ལམ་གྲངས་མེད་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་ང་རང་བསྡད་ས་སྦེལ་ཀོབ་པ་ཡིན་ཙང་ད་ལྟ་འདི་ཡི་གི་ཨ་ནི་སེ་ར་བྱེས་ལ་མཆོད་མཇལ་ཡང་། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་ཡི་དམ་རྟ་མགྲིན་དང་དེ་ནི་སྐྱབས་མགོན་རིན་པོ་ཆེ། སྐུ་པར་མཐོང་གྲོལ་རིན་པོ་ཆེ་འདི་ཚོ་མཇལ། ཨ་ནི་གསོལ་བ་སྨོན་ལམ་བཏབ། ད་གསོལ་བ་སྨོན་ལམ་གལ་ཆེ་ཤོས་དེ་ཅིག་ང་ཚོ་བོད་གཞིས་བྱེས་ལྷན་འཛོམས་བྱུང་ཐུབ་ཡ། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་མཛད་འཕྲིན་ཡར་ངོའི་ཟླ་བཞིན་འཕེལ་ཡ། ཨ་ནི་ང་ཚོ་བོད་པ་ནང་ཁུལ་ལ་འཆམ་མཐུན་ཨ་ནི་ཡག་པོ་ཡོང་ཡ། དེ་འདྲ་ལ་ད་ཅིག་སོ་སོའི་ངོས་ནས་ཅིག་གསོལ་བ་སྨོན་ལམ་བཏབ་ཡ་ཡིན་ན་རེད། སོ་སོའི་སེམས་ཀྱི་འདུན་པ་གཏོང་ཡ་ཡིན་ན་དེ་འདྲ་འདྲ་བོ་རེད། ཨ་ནི་དེ་རྗེས་ལ་ཨ་ནི་ད་སོ་སོ་གི་ང་དགོན་པ་འདིའི་ནང་ལོགས་ལ་ཨ་ནི་གྲྭ་པ་བྱས་མྱོང་བ་ཡིན་ཙང་ཨ་ནི་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་མཇལ་ཡ། ཨ་ནི་དེ་རྗེས་ལ་ད་ཕ་ཡུལ་གཅིག་པ་མཉམ་དུ་ཨ་ནི་ཁ་ལག་ཟ་དེ་ནི་ཧ་ཧོ་བྱས། ཨ་ནི་ཉིན་གུང་ཙམ་སྐྱིད་པོ་འདྲ་བོ་གཏོང་བྱས་བསྡད་ཡ་དེ་འདྲ་རེད་ལ། དེ་མཚུངས་ད་རེས་གཞིས་ཁོངས་དེའི་ནང་གི་གནད་ཡོད་མི་སྣ་རྣམས་སྦེལ་ཀོབ་གཞིས་བྱེས་དགེ་བའི་ཕོ་བྲང་དུ་ལྷན་འཛོམས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ། མདོ་ཁམས་བདག་མོ་དཔལ་ལྡན་དམག་ཟོར་མའི་གཏང་རག་ཚེ་གཏོར་ཕུལ་ཞིང་། སེ་ར་ཆོས་སྒར་གྱི་དགེ་བཤེས་རྣམ་གཉིས་ནས་བཀའ་འཁྲོལ་ཚོགས་བཞེས་གནང་ཡོད་པ་རེད། དེ་བཞིན་གཞིས་ཁོངས་གཉིས་ཀའི་སྡེ་ཁག་སོ་སོའི་ནང་རྟེན་འབྱུང་གི་གནང་སྒོ་ཁག་སྤེལ་ཏེ། བོད་པའི་ལོ་གསར་ཚེས་1་ཉིན་སྲུང་བརྩི་ཞུས་གནང་ཡོད་པ་རེད། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།